རྒྱ་གར་གྲོང་གསེབ་ལ་འགྲོ་བསྡད་རོགས། ང་ཚོ་ཨོ་རི་པ་ལ་ནི་ད་མིན་ང་ཚོ་གཞིས་ཆགས་ནི་ཡོད་ཐག་རིང་པོ་འདུག་ཡོད། ཨ་ནི་ང་ཚོ་ད་བི་ཨེས་རྡོ་རྗེ་ཡིན་ན་ཧོན་ཇུ་ལ་སི་ས་ཆ་ཨོ་དེ་མ་འགྲོ་བསྡད་ཡོད། ལམ་ཁ་དེ་ནི་མ་རེད་ཤི་ད། ལམ་ཁ་ཞེ་ན་སུ་དེ་ལམ་ཁ་དེ་ཞེ་ན་སུ། Oh my God. ཐག་རིང་པོ་ཞུ་དེ་ཨོ་རི་པ་ལ་ནི་ཐག་རིང་པོ་ཞུ་འགྲོ་དང་རི་འགྲམ་ལ་ཡོད་ས་ཙམ། ལམ་ཁ་དེ། དེ་ནས་མ་ལམ་ཁ་ཡོད་ཆུང་ཆུང་དེ་ཡོད། ལམ་ཁ་ཆུང་ཆུང་ཆེ་ལམ་ཁ་ཡོད་ཤི་ན་སོང་། སྦག་སྦག་དེ་ག་ལེ་ག་ལེ་བཏང་དེ་ཡོད་ཤི་ན། སུ་དེ་མ་པུ་ར། ག་སྟབས་ཀྱི་རུ་ཤི་ར། དེ་རིགས་ཀྱི་འགྲམ་ལ་ད་ལམ་ཁ། Oh my God. ལམ་ཁ་ད་ད། ལམ་ཁ་པུ་ར་འདི་རེད་ཤག་ཨོ། སོ་དེ་ཡིན་འདི་ཅ་ལག་རེད་ད། ཁོ་རང་ནང་ཅ་ལག་ཨ་ལེ། ཁོ་རང་ཏིང་སི་རེད་འདི། རེད་ད། ཁོ་རང་ཏིང་སི་རེད་ད། པུ་ར་ཏུམ་ས་སོ་ད། ཡིན་གྱི་ད་མེད་པ་ད། ཤ་ཚ་མེད་པ། ཨ་ནི། ཤ་ཚ་མེད་པ་དེ། ཨ་པེ་རེད་ཟེར་གི་དེ། ཁ་རེད་དེ། ཨ་རེད་དེ་སབ་ཅི་བླུགས་ས་མ་རེད། ཊ་མ་ཊར་རེད། ཡིན་གྱི་བ་ཡིན་གྱི། ཨ་ཡ་ཅི་ཅི་ཟེར། ཁོ་རང་གི་ཅ་ལག་རེད་ད། ཁོ་རང་ནང་གི་ཁ་ལག་བཟོ་ཡས་ད། ཁ་ལག་བཟོ་ཡས་ཁོ་རང་ནང་གི་ཅ་ལག་ལ་ཟེར་རེད། ད་ནང་བླུགས་ནས་ད་དེ་ཅི་པུ་ར་བོ་ར་ནང་བླུགས་ནས་ཤ་ཤ་རེད། ཨ་ར་ནི། དེ་ཁོ་རང་ག་ཅིག་ནང་ཆས་རེད་ལ་ཟེར། ཨ་ནི་སི་ཊོབ་རེད་ཟེར་དེ། ཁོ་རང་ཡང་ད། ཧ་ཡང་ད། པི་ལེ་ཊི། པི་ལེ་ཊི་དེ་ཐ་ལིང་གི་རེད། དེ་ཁ་རེ་ག་ལེ་ཟེར་ས་མ་རེད། ད་ལྟ་རྙིང་པ་རྙིང་པ་ཆགས་ཤག་ག་ལེ་སོ་ས་རེད། ཁ་ཅིག་ལ་ཁ་ཚིག་ཁང་པ་ལུག་ར་ནི་ཁོ་ག་ཅིག་ད་ཁོ་རང་ཅ་ལག་དེ་ཚོ་ཚང་མ་བོ་རའི་ནང་བླུགས་ནས་ཤ་ད་གོ་ཡིན། ད་རིང་ངས་ཁོ་རང་གི་བསྟན་སོང་རེད། ནང་ཆས་འདི་དེ་རེད་ལ་ཁོ་རང་ཨ་ཅེ། འདི་ཁོ་མ་བསྡད་ན་ཡང་རྐང་པ་སྐྱིད་རུམ་སྐྱིད་རུམ་དེ་ཡང་རྐང་པ་སྒུག་བསྡད་དོ། མི་འདུག་ལགས་སོ། ཨ་ནི་ད་རང་རེད་ད་ང་ཚོ། ཨ་ནི་གང་མང་མང་ཤེར་བྱེད་རོགས་གནང་བི་ཌིའོ། ཨོ་འདི་ཁ་སང་སྔ་མ་ནང་བླུགས་ནས་ཡང་ཁོ་རང་ཁོ་རང་འདི་རེད། ཤིང་གི་བསྡམས་ནས་བཟོས་ཡོད་དོ། ཤིང་མ་རེད་ལེ་འདི། ཤིང་མ་རེད་ཁ་རེད། འདི་ཁ་རེད་འདི་ད་ལྟ་འདི་འདུག་ཨ་ཡ། ཨ་ལེ་དོན་དེ་ད་ལྟ་བར་འདི་ད་ལྟ་ང་ཚོ་འདི་ཡིན་འདྲེ་འདྲ་པོ་ཕ་གི་ཕ་གི་ཕ་གི་ལེ་འདུག་འདི་ཤིང་གོབ་ཏོ་དེ། ཤིང་གོབ་ཏོ་དེ་ཅིག་འདུག་ཡ། དེ་ཤིང་ཁ་ལ་བཏབ་གི་འདུག་སྣུམ་ཁ་ཅིག་འདི་རེད་ཡ་དེ། ཨ་རེ་ཆག་ཆོག་ཆོག་རེད། འདི་འདྲ་རེད་གང་ཡོད་དེ། དེ་ཚོ་རེད། ནམ་ན་ལ་ཡི་ཅིན་ལ་ངས་ཕ་ན་ལ་འགྱུར་ཐུང་ཏ་ཡི་བུ་ཅེ། ཨ་ལུ་ཏུན་ཏུ་པོ་ཏེ་ཀ་རེ། ཁོ་ཕའི་ནང་ཉའོ་རེད་ནི། ད་ལྟ་ཁོ་དེ་ཉོ་དེ་གོ་རེད། ན་ལ་འགྱུར་ས་ཅིག་འདི་རེད། འདི་རེད། ཏ་མིལ་ཏ་མིལ་གེ་གིར་ད། ཀ་ན་ཌ་ཡག་པོ་ཨ་གོ་མེ་རེད། ཧིན་དི་གེ་ཧ་གོ་མོ་ར། ཧིན་དི་གེ་ད་ག་བ་ཏ་མིལ་ཀ་ན་ཌ་ཧིན་དི་ཀོན་ཇུ་ད་ཧ་གོ་མོ་རེད། ཧིན་དི་བར་ལེ་ཏ་མིལ་ཀ་ན་ཌ་བར་ལེ་ཡ། ཏ་མིལ། ཏ་མིལ་ཀོན་ཇུ་ཀོན་ཇུ། ཡ་ད། ཏ་མིལ་ཏ་མིལ་ཏེ་རེ། ཏ་མིལ་ཏེ་རེ་ཡིན། ཏ་མིལ་ཏེ་རེ་མ། ཨ་མ། ཨ་མ་ལ། རེད། ཨ་མ་ལབ་ན་ཧུང་ལ་གོ། பேசு, தமிழ்ல பேசு, வீடெல்லாம் உடைஞ்சிருச்சு, நம்மளுக்கு ஏதோ ஒரு ஹெல்ப் பண்ணுங்கன்னு சொல்லி அவங்க கிட்ட சொல்லு. அப்படியே கை கும்பிட்டுட்டு சொல்லு. அது ஏதோ ஒரு ஹெல்ப் பண்ணுங்க. வீடெல்லாம் விழுந்துருச்சு. இதுக்கு. எல்லாமே இதுதான் போட்டுக்கிறேன், ஒண்ணுமே இல்லை. எதுவும் கிடையாது. ཁྱོད་ལ་ད་ཁོ་ཁོ་ཚུན་ལ་ཁོ་ཁ་སྐད་ཆ་ག་རེ་ལབ་དང་ཁྱོད་འགྲེལ་བཤད་རྒྱག་இல்ல, நீ சொல்லு. நீ என்ன சொல்லனா? ཁོ་རང་ལབ་རོ། ཨ་ནི་དེ་ནི་ வீடெல்லாம் எல்லாம் விழுந்துருச்சுங்க, எனக்கு யாருமே இல்லை. வீடு கம்மியா விழுந்துருச்சுங்க. இல்ல, கேளு, கேளு, ஃபர்ஸ்ட் கேளு. வீடெல்லாம் விழுந்துருச்சு. தமிழ் ரெடி. ངུ་རོ་ངུ་རོ་ཅིག་རེད། ཁོ་ངུ་རོ་ངུ་རོ་ཅིག་དང་། ཁོ་ཉི་མ་ཇ་མ་དེ་རྒྱབ་འདུག་བ། པུ་ར་དེ་འདུག་བ། པུ་ར་བ་སིང་ག་པུ་ར་དེ་རེད། ད་པུ་ར་བམ་པུ་འདྲ་བ་ཅིག་རེད། སུ་ལུམ་ཁ་ཅིག་རེད། གཟུགས་པོ་འདར་སིག་རྒྱག་གི་பயப்பட சொல்லு. நான் இருக்கிறது ஒரு யாரும் இல்லை. சொல்லு. அதனால உங்கள்கிட்ட கேட்டுட்டு இருக்கிறேன். ஏதோ ஓட்டு கீது போட்டு கொடுத்துருங்க. எனக்கு ஏதோ ஒரு ஹெல்ப் பண்ணிட்டீங்கன்னா போதும். ரொம்ப சந்தோஷம். அதுதான் கேட்குறது. சந்தோஷம். ஆனால் எங்கெங்கே பிச்சை எடுத்துகிட்டு இருக்கிறேங்க இப்போ. ஃபர்ஸ்ட் இந்த வீடு இது விழுந்துருச்சு. சாரி. ཉི་མ་ཁོ་རང་ནང་འདིར་ནང་ལོག་རྒྱུ་རེད་དེ། ད་ག་ར་རེད། ཨ་ལེ། ལོག་རྒྱུ་རེད། ཨོ་ཚང་མ་ཏེས་ཏེ་ལེ་ཡིན། ད་ཁོ་ནི་ཁོ་རང་གཅིག་པུ་ཡིན་ལབ་གི་འདུག་ད་སྐྱེ་དམན་དང་ཕྲུ་གུ་དང་སུ་གཅིག་མི་འདུག་ཉི་མ་ནང་ཨོ་ལུ་མུ་ལུ་འདྲ་པོ་གཅིག་ཡོད་རེད། འདི་ད་ལྟ་ཆར་པ་བརྒྱབ་ནས་བླུགས་རེད། བླུགས་བཞག་འདུག་ཁོ་རོགས་པ་བྱེད་མཁན་སུ་གཅིག་མེད་རེད། དེས་ང་ལ་ད་རྒྱ་མ་འདྲ་པོ་གཅིག་རྒྱ་མ་ད་འདུག་ད་ཤིང་འདི་ཚོ་པུ་ར་ད་སྣུམ་ཀ་ཅི་ཤིང་འདྲ་འདུག་ཤིང་འདི་ཚོ་ད་ཆོ་མི་འདུག་ད་ཤིང་འདི་ཚོ་པུ་ར་ཡུ་ཡ་འདྲ་པོ་རེད། ད་འདི་སྒང་ལ་བཀབ་ན་ཡོང་ས་མ་རེད་བསམ་གི་འདུག་ཅིག་གང་ཅི་ལ་ཅིག་ཤིག་འདྲ་པོ་ད་ཅིག་སོན་སྤྲད་ན་ཡག་པོ་འདུག་ལབ་ནས། ཁོ་ད་ལྟ་ཁོ་ཀ་ན་ཌ་ནི་ཤིང་མི་འདུག་ཏ་མིལ་སྐད་མ་ཤེས། ཁོ་འདི་ནི་ས་ཆ་ནི་ཁོ་རང་ཁ་ཅིག་འདི་རེད། ཀ་ལོར་ད་གོར་མེན་ཁ་ཅིག་ཅིག་ས་ཆ་འདྲ་པོ་ཅིག་བྱིན་ནས་ནང་བསྡད་ཤག་འདུག་ཁོ། འདི་ནས་ཅིག་རོགས་པ་ཅིག་ད་ཚང་མ་རོགས་པ་འདྲ་པོ་ཅིག་ང་ད་རོགས་པ་ཞེ་དྲག་དགོས་མ་རེད། ཅིག་རྒྱ་མ་འདྲ་པོ་ཅིག་སྒང་ལ་ཤིག་འདྲ་པོ་བཀབ་ཡ་རག་ན་ང་ལ་དགེ་བ་ཡིན། ང་ཆར་པ་ད་ཉི་མ་ད་ཆར་པ་མ་སྐྱེས་ན་འགྲིག་གི་འདུག་ཉི་མ་ཡིན་ནང་ཨོ་ལུ་མུ་ལུ་འདྲ་པོ་འདུག་དེང་སང་ན་ང་ལ་ཨོ་ལུ་མུ་ལུ་འདྲ་པོ་ཅིག་སོན་ན་འགྲིག་གི་འདུག་ལབ་ནས་ཁོ་ཚང་མ་ལ་འདི་ལྟོ་ཆས་ཡིན་ལབ་གི་འདུག་ཅིག་རོགས་པ་བྱེད་རོགས་གནང་དཔེ་ཡག་པོ་འདུག་ང་གཅིག་པུ་ཡིན་དངོས་གནས་ཡིན་ལབ་གི་འདུག་འདི་ནས་སྐད་ཆ་དྲིས་དུས་ཁོ་མི་འདུག་རོགས་པ་སུ་བྱས་མི་འདུག་ཁོ་བེག་གྲའུན་མི་འདུག་ཁོ་རང་གཅིག་པུ་རེད། ཉི་མ་ནང་ད་ག་རང་ལ་ཨོ་ལུ་མུ་ལུ་འདྲ་པོ་བསྡད་རེད་ཁོ། ཁ་སང་འདི་ཆར་པ་ཤི་མ་ཤི་བརྒྱབ་ནས་བླུགས་ཤག་འདུག་པུ་ར། བླུགས་ནས་ད་ཁོ་མ་ཇི་བུ་རི་ནང་ལ། ད་ང་འདི་ནི་ཡང་རྒྱ་ཤོག་འདི་བ་ལ་པུ་ར་ལོང་ཀོ་འགྲོ་རེད་ཁོ། ཏིས་ཏིས་ཏིས། མིང་འདི་འཇུ་ད་རྒྱ་150་འདྲ་སྤྲད་འདུག་ཏིས་ཏིས། ཁོ་འདི་ཏིས་ཅེ་བའི་འདི་ལ་ད་ལྟ་འདི་བླུགས་ཡས་འདི་ག་ལ་ད་ལྟ། རྒྱུག་པ་ཨོ་ལུ་མུ་ལུ་འདྲ་པོ་ཅིག་སྒར་ནས་བཟོས་ཤག་འདུག་ད་འདི་ཅོ་འདྲ་པོ་མི་འདུག་འདི་ད་ལྟ་པུ་ར་ཡུ་སི་མེན་གྱི་ཅིག་ཁ་བ་འདྲ་པོ་སྒར་ན་ཏིས་མེད་ནས་ད་ལྟ་འདི་ནི་ག་ལ་ད་བཀབ་ཐུབ་ས་མ་རེད་བསམ་གི་འདུག་རོགས་པ་རག་ན་དཔེ་ཡག་པོ་འདུག་ཚང་མ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་འདི་འཇོ་ཁོ་ང་ཚོ་ག་འདྲ་ལབ་ད་ཧིན་དི་སྐད་ཤེས་ཀྱི་མི་འདུག་ར། ཡང་ད་ང་རང་ཚོ་ས་ཆ་འདི་ད་ག་རང་ལ་ཀར་ནཱ་ཊ་ཀ་དང་ཏ་མིལ་ཨི་ལི་མ་ཞིག་སྐད་རྒྱག་ཡོད་མ་རེད་ཡ། ཨ་ནི་ང་ཚོ་ད་ག་ལབ་རེད། ཁོ་ཚོ་མཉམ་དུ་འབྲེལ་བ་བྱེད་ལ་ཏི་དཀའ་ལས་ཁག་པོ་རུ་ཆགས་ཀྱི་འདུག་ཁོ་རང་གཅིག་པུ་ཅིག་རེད་ཤག་ད་ལྟ་བར་དུ་ཡ། ཨ་ནི་ཁོ་རང་ནང་དེ་འདུག་ཡ། ཨ་ནི་རྒྱ་ཤོག་དེ་བ་ལ་པེ་ཤ་སློང་ག་འགྲོ་ནི་ད་ཉི་མ་ནང་ལུང་ད་དེ་ནི་ནང་དེ་ཁོ་རང་བཟོས་རྒྱུ་རེད། དེ་བོ་རེ་ཀོ་པ་འགྲོ་ད་ཨེ་འདྲ་བསྡམས་ཤིག་དེ་ཤིང་པུ་ར་གོབ་ཏོ་དེ་རེད་ཤག་ཤིང་གོབ་ཏོ་དེ་བྱས། ཨ་ནི་ང་ཚོ་གི་ད་ཞུ་བ་འཐེན་ལ་ཁོ་རང་ལ་ད་ནང་ཞུ་ཞུ་རྫིག་པོ་མེད་པ་ཅིག་ཁོ་རང་བསྡད་ས་ཏིས་ཅིག་ཡོད་རྒྱུ་འགྲོ་ད། ཏིས་ཅིག་ཡོད་རྒྱུ་འགྲོ་ད། ཁོ་རང་ལ་ཤིག་ཡོད་རྒྱུ་འགྲོ་བྱས། ཤིག་བཀབ་ཨ་ནི་ཁང་པ་འགྲོ་ཏིས་གསར་པ་གི་ཏིས་ཅིག་རྒྱག་ནི་ཨ་ནི་ཁོ་རང་བསྡད་ས་མི་གཅིག་བསྡད་ས་འགྲོ་ཅིག་ཨེ་འདྲ་འདྲ་ནོར་མལ་འགྲོ་ཅིག་ཨེ་འདྲ་འགྲོ་ཅིག་ད་ང་ཚོ་ད་མི་མང་ཚང་མ་ལ་ད་ཞུ་བ་ཅིག་འཐེན་ད་ཁོ་ལ་རོགས་པ་ཅིག་བྱེད་རོགས་གནང་ད་ར། ནི་དངོས་གནས་ལས་ད་ང་རང་ཚོ་དགེ་བ་ལབ་ན་ད་ག་རང་རེད། ཁོ་རང་ལ་ད་བེག་གྲའུན་ནི་སུ་གང་ཅིག་མི་འདུག་ར། ཡང་ད་ལྟ་བུ་ད་ཁོ་རང་ལ་མི་དེ་རོགས་པ་བྱེད་མཁན་དང་ག་རེ་ན་ཚང་མ་སུ་གང་ཅིག་མི་འདུག་ག་རེ་ན་ཁོ་རང་གཅིག་པུ་ཅིག་ཡར་མར་འགྲོ་པེ་ཤ་སློང་ག་འགྲོ། མདང་དགོང་ང་ཚོ་ར་ཇུ་དང་ང་རང་གཉིས་ཡོད་ཁོ་མཚན་གང་འགྲོ་རེད་ཡོད། ཁོ་མཐོང་ཡ་མི་འདུག་ཡ། ཁོ་ག་ཅིག་ལབ་ན་ད་ཁོ་རང་ཕ་གི་རྒྱ་གར་ལུང་པ་དང་ག་བ་ག་སར་ཁོ་པེ་ཤ་སློང་ག་འགྲོ་འདུག་ཡ། ཡིན་ཅེ་སློང་ག་འགྲོ། ཨ་ནི་ད་ག་རང་གི་འཚོ་བ་གི་ཨེ་འདྲ་བཞིན་བསྡད་བསྡད་སོང་ཡ། ད་ད་ལྟ་ང་ཁོ་མཉམ་དུ་སྐད་ཆ་བཤད་དུས་ཁོ་རང་གིས་སྐད་ཆ་བཤད་དུས་ཁོ་རང་ཡིན་ཅེ་ཨི་མོ་ཤི་ནལ་ཆགས་ནས་ཡ་མིག་ཆུ་མིག་ནས་ཡ་མིག་ཆུ་ཐོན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 ་བྱེད་འདུག་འདི་ག་ལས་ཏ་མིལ་སྐད་གང་རྒྱག་འདུག་ཡིན་ཅེ་ད་སྙིང་རྗེ་འགྲོ་ཞིག་རེད་ཡ། རེད་དོ་ཡ། ད་དྲང་པོ་ཤོད་ར། ད་ང་ཚོ་ང་རང་ཚོ་ད་ས་ཆ་དེ་ཁོ་རང་མ་རེད། ས་ཆ་དེ་ཁོ་བ་ཅིག་མ་ར། ས་ཆ་དེ་ཁོ་རང་ག་ཅིག་མ་རེད་ལབ་སོང་། གོར་མེན་ག་ཅིག་རེད་ལབ་སོང་། ད་ང་རང་ཚོ་ཡི་ད་ཁོ་རང་ལ་ཅིག་ས་ཆ་དེ་ད་ཁོ་རང་ལ་ཅིག་རོགས་པ་རོགས་བྱེད། ཨ་ནི་ཁོ་ལ་ཁང་པ་ཆུང་ཆུང་ཞིག་རྒྱག་ཡ་གི་ད་མི་མང་ལ་ཞུ་བ་འཐེན་ཡིན། སྐུ་ཞབས་གང་མང་མང་རོགས་པ་བྱེད་ཐུབ་ན་བྱེད་རོགས་གནང་ཁོ་རང་ལ་ཡ། ཨ་ནི་འོ་དེ་ལན་ར། ད་ང་ཚོ་གོང་ས་མཆོག་གི་བཀའ་སློབ་ལབ་ན་རེད། ག་རེ་ཡིན་ན་ད་ག་རང་ར། ད་དགེ་བ་བཏང་ས་ལབ་ན་རེད། མི་ལ་རོགས་པ་བྱེད་ས་ལབ་ན་རེད། ད་སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་ཐུབ་ན་ད་ང་རང་ཚོ་དགེ་བ་སྒྲུབ་ཞིག་རེད་རོ། ཡང་དྲང་པོ་ཤོད་རོ། ད་ནི་འོ་དེ་ལན་རོ། ད་མི་མང་ཚང་མ་ལ་ནི་ཡང་དེ་རེ་བ་ཅིག་ཞུ་ཡ་ཡིན། ཁོ་ལ་རོགས་པ་ག་ཚོད་བྱེད་ཐུབ་ན་ཡང་སྒོར་མོ་50་ག་ཚོད་ཞལ་འདེབས་རྒྱག་ཐུབ་ན་ཁོ་ལ་རྒྱག་རོགས་གནང་། ཏིས་ཅིག་རོགས་པ་བྱེད་ཐུབ་ན་འགྲིག་ས་རེད་ར། ཡང་དངོས་གནས་ང་ཚོ་ཁོ་རང་ཡིན་ན་ཡིན་ཅེ་སེམས་པ་དགའ་འགྲོ་ར། ཁང་པ་ཅིག་ཆར་བ་མ་བརྒྱབ་པས་ཨ་ནི། འདི་ད་གེ་རན་ཊི་ཅེ་མི་འདུག་ཡ། དྲང་པོ་ཤོད་ཤིང་པོ་ར་ཆག་འགྲོ་ད། འདི་ག་ལ་ཡ་ནི་ཅིག་ཁང་པ་ཏིས་ཅིག་བསྡད་ས་ཡག་པོ་ཨོ་སི་འགྲོ་ཞིག་ཡོད་རྒྱུ་རེད། མི་གཅིག་གི་བསྡད་ས་ཏག་ཏག་འགྲོ་ཨིན་འདྲ་འགྲོ་ཅིག་ར། ཨ་ནི་དེང་སང་ལ་ཏོ་རེ་ རྡོག་རྡོག་འགྲོ་ཞིག་འདྲ་ཏིས་ཅིག་རོགས་པ་འགྲོ་བྱེད་ཐུབ་ན་ཡག་པོ་འདུག་འོ་དེ་ལ་ཡིན། ཨོ་ཀེ། ལགས་སོ། ཨ་ནི་ད་ཁོ་རང་ལ་ཁང་པ་འགྲོ་ལབ་ན་ད་ང་ཚོ་གི་ཌོ་ནེ་ཤན་ལ་དཔག་ཡོད། ད་ཅིག་ཁང་པ་འགྲོ་ཅིག་ད་རང་ཚོ་གི་ག་ཚོད་ཌོ་ནེ་ཤན་རག་ག་བྱེད་ན་ཡང་དེ་ལ་དཔག་ཡོད། ཁང་པ་འགྲོ་ཅིག་ད་བཟོ་ཡ་ར། གལ་སྲིད་ད་ཌོ་ནེ་ཤན་ཨོ་སི་འགྲོ་ཞིག་རག་ན་རྩིག་གདན་ནི་ཅིག་གསར་པ་འགྲོ་རྒྱག་ནས་ཨ་ནི་ཤིཊ་རྒྱག་གི་ཡིན་འདི་བྱས་ར། ད་གལ་སྲིད་ཌོ་ནེ་ཤན་ལ་དཔག་ཡོད། ད་གལ་སྲིད་ག་ཚོད་རག་ཡོད་ན་ཡང་གཞན་པ་ཡང་ཏིས་ཨོ་སི་འགྲོ་མི་ཌི་ཡམ་འགྲོ་ཡོད་ན་ཡང་ང་ཚོ་ག་རེ་ཀ་བ་བླངས་ནས་འདི་དང་ཤིཊ་ག་རེ་འགྲོ་ཨིན་འདི་འགྲོ་བཟོས་འགྲོ་ཡོད་ར། ད་ལྟ་འདི་ཏིས་ཉུང་བ་འགྲོ་ཅེ་ན་ཤིཊ་བྱས་འོག་ལ་ལྕགས་ཤོག་འགྲོ་ཨིན་འདི་ག་རེ་འགྲོ་ཡོད་ར། ད་གོང་ཆུང་ཤོས་འགྲོ་ར། ད་འོ་དེ་འགྲོ་རེད། ཨ་ནི་རང་ཚོ་གི་ག་ཚོད་ཞལ་འདེབས་རྒྱག་ཐུབ་ན་རྒྱག་རོགས་གནང་། ཁོ་རང་ལ་ཡོད་ཨ་ནི་ཅེ། ཁོ་རང་གཅིག་པུ་ཅིག་རེད། ད་ད་ལྟ་བར་དུ་ཡོད། ནང་ལ་ད་ཁོ་རང་དཀའ་ལས་རྒྱག་ན་རེད། ཁ་ལག་ཟ་ན་རེད། ག་རེ་བྱེད་ནས་ད་ཁོ་རང་གཅིག་པུ་ཅིག་རེད་ཤག་ཡིན་ད་ཁོ་རང་སློང་ག་འགྲོ་གི་འདུག་ཡིན་གྱི་ཡིན་འགྲོ་རེད་ཤག་ལགས་སོ། ཨ་ནི་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་ཁོ་རང་ལ་རོགས་པ་བྱེད་མཁན་ག་ཚོད་ཡོད་ན་བི་ཌིའོ་ལ་ལྟ་ནས་ཨ་ནི་ཁོང་ཚོས་རོགས་པ་བྱེད་ཀྱི་རོགས་ཡ། ཨ་ནི་ངས་ཡ་ཅིག་ཕོན་ནམ་བར་དེ་ངས་དེ་ནང་བཞག་གོ། རང་ཚོ་ཨ་ནི་ཀོན་ཊེག་བྱེད་རོགས་གནང་། འོ་དེ་ལ་ཡིན། གང་མང་མང་ཤེར་བྱེད་རོགས་གནང་། འོ་དེ་ལ་ཡིན། ཨོ་ཀེ།